དེ་གླུ་ཡག་པོ་ལེན་དེ་རེད་བ། མ་རེད་མ་རེད། གླུ་ལེན་མཁན་དེ་མ་རེད་ད་ནི། ང་གེ་གེ་ལབ་མེད་ཁ་སང་རང་གི་ལབ་མ་ཤེས་ན་བཞག་ཤོག་ཟེར་ནི་བཞག་ཡ་དེ་རེད། ཨོ་བྲོ་རྡུང་ཤེས་ནི། བྲོ་ཡི་ཡག་པོ་ཅིག་རྡུང་མི་ཤེས་དེ་ཏི་རི་ཤི་ནི་རྡུང་ཁ་ཡོང་ཤི། དེ་མིང་གར་བསྡད་བསྡད་ཡོད་དེ་བྲོ་རྡུང་རྒྱུ་ལ་དགའ་དོ་ནི་ཡོང་ཤི། ལགས་སོ་ལགས་སོ། ཨོ་ཡ་དེ་ངས་ཁྱེད་ལ་དང་པོ་དྲི་བ་ད་དྲི་བ་འདྲི་ན་ཡང་གང་། དྲི་བ་དྲིས་ན་ང་ལན་རྒྱག་ཐུབ་ཀྱི་མ་རེད་གོ། ཨོ་ཡ། ཡ་ཅི་སྐྱོན་མ་རེད། ངས་དང་པོ་ཅིག་ག་ལེ་ག་ལེ་ཅིག་འདྲི་ཡོང་ཨ། ད་ཧོ་ཅི་ཟེར་ན། ཚང་མ་ལབ་དགོས་རེད་བ། ད་དེ་ཙ་ཏྲ་མིན་འགྲོ། ལྷ་ས་ཟེར་ན་ནི་ཙ་ཏྲ། ཙ་ཏྲ་ཟེར་བ། ཙ་ཏྲ་ཨོ་རེད། མི་དང་ཡ་ལ་ཙ་ཏྲ་ཟེར་བ། མེ་ཆ་ཟེར་ན། མེ་ཆ་ཟེར་ན་འགྲིག་ལ་ཟེར། ཧོ་ལགས་སོ། མེ་ཆི་ཟེར་ན། ད་དགོང་དག་ང་ངོ་ནོང་འཁོར་ཟེར་དེ་མེ་ཆི་ག་རེ་ལབ་ཡིན་ན། ཐབ། ཐབ་ག་རེ་ཟེར། ཐབ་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 མི། ཐབ་ཐབ་མི་ཐོར་ལོ་ག་རེ་ཟེར་བ་རེད་ད། གླང་ཐབ་ཟེར་ན་འགྲིག་རེད་བ། གློ་ཐབ་ཟེར་ན་འགྲིག་རེད་པས། གླང་ཐབ། གླང་ཐབ་མ་ཨ་ལ་ཟེར་ལ་ཟེར། ཨོ་ཡ་ཀོ་ཡ་ཀོ་ཟེར་ན། ཀོ་ཡ་ཀོ་ཟེར་ན་ངོ་ནི་ད། སྡུག་པོ་ང་ཀུན་སྤྱོད་ཧ་གོ་མ་སོང་། དབུགས་རྡེག་རེད་བ་དབུགས་རྡེག་ཨོ་རྡེག་ལ་ཟེར། ཚའི་ཏའོ་ཟེར་ན། གྲི་ཟེར་མི་འགྲོ། ཨོ་གྲི་རེད་བ། རེད་ང་ར་སོ་གྲི་ཕ་ཡི་སྐད་རེད་བ། ཚ་གྲི་གྲི་དེ་ཚོ་ཚང་མ་གྲི་རེད་བ་གང་ལྟར། གྲི་གྲི། ཨོ་ལགས་སོ། ཡ་དེ་ནས་རྒན་གྱིས་དེ་ནས་གླུ་ཉུང་ཉུང་ཅིག་ལེན་རོགས་ཅིག་ཁ་དྲོ་ང་གླུ་སྐད་ཁོ་རང་ཡོད་མ་རེད། སྐད་ཡག་པོ་འདུག་ང་ཚོ་གི་ཉིན། ངོ་ནི་ང་གཏོང་མ་རེད། ཁྱེད་ཚོ་ནོར་ཤག་ཁྱེད་ཚོ་ནོར་ཤག་ཁ་ས་ང་ངོ་ནི་ལ་གཏོང་མེད། དངོས་གནས་སྐྱོན་མ་རེད། ད་གླུ་ཁོ་རང་ལེན་ཤེས་མི་ཁ་དྲོ་ནི་ད་གང་ག་ལ་ད་སྐྱིད་པོ་ཡོད་བ་དེ་མི་ལ་ནི་ང་ཚོ་གང་ག་དཔེ་པ་ཁྱེད་ཚོ་ཆུང་བ་དེ་ཚོ་འདྲ་བཀའ་སློབ་རྒྱག་ཡ་དེ་ཡག་པོ་རེད་བ། ལགས་སོ་ལགས་སོ། ཨ་ནི་ཁོར་ཡུག་ལ་གཙང་མ། ག་དེ་ན་ང་ཚོ་གི་གཉིས་དུ་ཕྱི་ལོགས་ཤོད་དེ་དེ་སོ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 ་གི་སྐད་ཆ་ནི་ཡར་བསྡུ་ཡ་ཅིག་ང་ལ་བལྟས་ཡོད། གཞན་དག་གི་སྐད་མེད་ད། ལགས་སོ་ལགས་སོ། བཤད་ཤེས་མི་འདུག་ཁ་དྲོ་ཚིག་རྒན་ཁོང་ངོ་ཤེས་གི་འདུག་རྒན་ཁོང་ང་ངོ་ཤེས་མ་སོང་། ཤེས་མ་སོང་ཨེ། ཁོང་གི་དྲི་བ་ཅིག་བཏང་རོགས་ཅིག་སྤྱི་བཏང་དྲི་བ་ཅིག་ཁོང་ཅིག་བཏང་རོགས་ཅིག་ད་ཅི་སྐྱོན་མ་རེད། དྲི་བ་སྤྱི་བཏང་ཅི་ཡོད་བསམ་ལ། སྤྱི་ཚོགས་གང་ནས། ད་ཅི་དྲི་དགོས་བསམ་གི། ག་རེ་འདྲི་ན་ཆོག་གི་རེད། ཡ། ཅི་དྲི་འདི་དྲི་ཅི་ཡོད་བསམ་མི་འགའ་ཅི། ཅི་སྐྱོན་མ་རེད་ལ། གང་ཅི། ཅི་དྲི་ཅི་ཡོད་བསམ་མ་རོགས་ཅི་ད། ང་ཅི་དྲི་ཅི་ཡོད་བསམ་མ་རོགས། ད་སྤྱི་ཚོགས་སྒང་ནས་ཁྱེད་ཀྱི་དོགས་པ་ཆེ་ཤོས་འདྲ་ག་རེ་འདུག་ཁོང་ལ་དྲིས་ད་ཚང་མ་ཤེས་གི་རེད། ད་དྲང་ཧོང་དྲི་ཤེས་ས་མ་རོགས་ལ། དངོས་གནས། ངོ་མ། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་ཁྱེད་ད་ལྟ་འདི་ན་ཅི་ཡིན། ཁྲིན་ཏུའུ། ཁྲིན་ཏུའུ་ང་ཚོང་རྒྱབ་ཡོད། ཚོང་ཅི་རྒྱབ་ཡིན། ཁ་བདེ་ང་ར་སུ་བོད་པ་གི་གྲོང་གསེབ། ལགས་སོ་ལགས་སོ། ཨོ་རེད། ཕྱི་ནས་ནས་ཉིན་ནས་ཟེར། ཨོ་ལེ་ལགས་སོ་ལགས་སོ། ཨ་རེད། ཁ་སང་ང་གཉིས་ཀྱི་ཐུག་སོང་བ། ཁ་སང་རང་ང་ཁ་སང་རང་ང་ལ་བཅར་སྤྲད་སོང་། ང་འདྲ་སུ་ཁ་སང་ཉིན་དེ་ལབ་ཡ་དེ། ལགས་སོ་ལགས་སོ། རྒན་ལགས་དེ་ཁོང་ངོ་ཤེས་གི་འདུག་ང་མི་ཤེས། ང་མི་ཤེས། ངོ་མི་ཤེས། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཉག་རོང་རེད། ཉག་རོང་། རྒན་ཁོང་ལ་དྲི་བ་དྲི་ཡ་ཡོད། དྲི་བ་མེད། ཁྱོད་དགའ་སྤྲོ་ཁྱོད་ལ་བཀའ་དྲིན་ཆེ། ཁྱོད་ང་ཚོ་བོད་པ་ཚང་གི་སྤྱི་ཁྱབ་ཀྱི་བསམ་པ་བཟང་པོ། རྒྱུ་དང་ཚ་གཉིས་ཀྱི་མགོ་ལ་དཀའ་ལས་མི་ལྟ་ནས་འདི་འདྲ་མང་པོ་ཡར་འགྲོ་མར་འགྲོ་བཟོ་ནས་དཀའ་ལས་ཞིག་སྡུག་རྒྱག་དེ་ང་བོད་པ་ཚང་གི་བསོད་ནམས་རེད། རེད། ད་བྱ་བ་ལམ་འགྲོ་འོང་བའི་བཀྲ་ཤིས་སྨོན་ལམ་ཞུ། ཁ་དྲོ་སློབ་རྒྱུ་ཁྱོད་ཚོ་གི་འདི་འདྲ་བཟོ། ད་རེས་ཁྱོད་མང་པོ་དྲ་ཐོག་ནས་མང་པོ་འགྲོ་ཞུ་དུ་ཁྱོད་ཚོ་ཚང་མ་ལ་ཁ་དྲོ་སློབ་རྒྱུ་བཀྲ་ཤིས་སྨོན་ལམ་ཞུ་ནས་རྗེས་སུ་ཡི་རང་བ་ཡིན། ཁ་དྲོ་སློབ་རྒྱུ་ང་ཚོ་ཚང་མ་སེམས་ལ་བཀོད་དེ་ད་ཁ་གི་ཤེས་མི་ཤེས་དོ་རེད། ད་སོང་འདི་གོ་ནི་ད་བསྟན་ནས་དུས་ཚོད་ད་བསྟན་ནས་ད་ང་ཚོ་སློབ་སྦྱོང་ཡག་མོ་མི་ཤེས་དོ་མོ། བསམ་པ་མགོ་ལ་ང་ཚོ་བོད་ཚང་ལ་རྫིས་ཚེ་སྐད་ཡིག་གི་མགོ་གི་སྐད་དང་ཡི་གེ་དེ་གོ་རྒྱུ་རེད། ཚང་མ་མགོ་ལ་ཡར་རྒྱས་འགྲོ་ན་དགའ་དགའ་དོ། ཐུ་མོ་དགའ་དོ། ངོ་མ་བྱས་ན་དགའ་དོ། ད་དེ་འདྲ་ཚོ་ད་ལྟ་ང་ཚོ་དུས་རབས་ཀྱི་འགྲོ་ཡི་མགོ་ལ་ལྟ་དགོས་ན་སྐད་ཆ་བཤད་དགོས་ན་བཤད་མི་ཤེས་དོ། དེ་འདྲ་ཅིག་རེད་ཡོད། དེ་བཀའ་དྲིན་ཆེ། ཁྱོད་ཚང་གི་དཀའ་ལས་མི་ལྟ་ནས་སྟོད་ཉི་མ་ལ་ལྷག་མ་མཆིས། རྒྱ་ནག་སྤུ་ལྡན་ཡན་ཆད་ལ་འགྲོ་ནས་ད་འདི་འདྲ་དཀའ་ལས་མང་པོ་རྒྱག་ནས་ད་ཁྱོད་ཚོ་ང་ཚོ་བོད་ཀྱི་སྤྱི་ཁྱབ་ཀྱི་མགོ་ལ་རིག་གནས་དར་སྤེལ་གཏོང་རྒྱུ་དེ་བླ་ན་མེད་པ་རེད། ཁ་དྲོ་སློབ་རྒྱུ་ངོ་ཡོད་བསྟན་ཡོད་ཡིན། ང་ཚོ་བོད་པ་ཚང་གི་ད་ང་ཚོ་དེ་འདྲ་ཟིག་ནས་ད་རུ་ཤེས་སུ་ཕུལ་ན་ཨེ་མི་ཤེས་འདི་གོ། ང་ཚོ་བོད་པ་ཚང་ལ་ཚེ་རེ་ས་རེ་བཟང་རྒྱུ་གི་བསམ་པ་ཡག་མོ་ཡོད་དོ། ཁ་དྲོ་ཁྱོད་ཚང་གི་ཤེས་དེ་འདྲ་ཕུལ་དོ་ན་རྗེས་སུ་ཡི་རང་བ་ཡིན། ད་རུང་ང་ཚོ་ཤེས་སུ་ཕུལ་ན་ཕུལ་རྒྱུ་ཡོད་དོ། དེ་ག་ན་ལྟ་ན་ཅི་ཡར་རྒྱས་འགྲོ་རྒྱུ་དང་ང་འདི་ན་ལྷ་མོ་རྩེད་མོ་ལྟ་བ་མིན། འདི་ཀྲུང་ཆུ་ས་ལ་ད་ཁོ་ཚང་གི་ལྟ་ལུགས་ང་ཚོ་བོད་པ་ཚོ་ལ་ལྟ་ན་ཁོ་ཚོ་གི་རིག་གནས་ཡག་མོ་ཤེས་དོ། དེ་མེད་ན་འདི་ཁྲིན་ཏུ་གྲོང་ཁྱེར་ཟེར་དེ་རྒྱ་སྐད་འགྲོ་ཡིན་འདྲ་འདྲ་ཟེར་རེད། ད་འདི་ད་ཁྲིན་ཏུ་གྲོང་ཁྱེར་གི་རྒྱ་གྲོང་ནང་གི་ང་ཚོ་ད་ཆི་ཟེར་གི་འགྲོ་གི་ལོ་ཆུང་ཚོ་གི་རིག་གནས་ཡག་མོ་སློབ་ཏོ་དོ། ཁྱོད་ཀྱི་དྲི་བ་དྲིས་ལན་ཟེར་དེ་ཁོ་ཚོ་གི་ཡག་མོ་ལན་རྒྱག་ཏོ་དོ། འདི་འདྲ་རེད། ཕོ་མོ་དགའ་འོང་དུ། མི་ཚེ་ང་ཚོ་བོད་ཁུལ་ཚ་འདྲ་བརྩིས་ནས་བསམ་པ་མགོ་ལ་བརྩིས་ང་ཚོ་བོད་ཀྱི་མགོ་ན་ཅི་ཡོད་ཡོད་ལ་རེད། ད་དེ་འདྲ་ལན་ཡག་མོ་ད་ལྟ་ང་ཚོ་དེང་རབས་ལ་ཤི་ནས་ད་ཤི་བའི་ད་དེ་འདྲ་སྐད་ཆ་ཡག་མོ་བཤད་མི་ཐུབ། ཡ་དེ་བསམ་པ་མགོ་ལ་བརྩིས་ཡོད་ལ་རེད། ད་དེ་མྱི་གི་བསམ་ས་ལ་རྟ་གི་ཕུ་ནས་ད་དེ་འདྲ་ཁ་ལ་གཉིས་ཀ་ཐེ་ཐུབ་མི་ཐུབ། ད་བསམ་པ་ཅིག་ཡོད་ཡོད་ལ་རེད། གཅིག་དགའ་ན་ཉིན་དུ་སྐྱོ་ན་ང་ཚོ་གི་དགའ་ལ་རེད། དེ་འདྲ་རེད་དེ། ད་ང་ཚོ་བོད་པ་ཚོ་ལ་ད་ཅིག་འདི་འདྲ་ཟེར་ན་ད་ར་ཟི་ཟི་ཁེ་ཟི་ཕུ་ན་ཕུ་རྒྱུ་ཡོད་ཤ་ཤ་རེད་གསུང་རྒྱུ་འདྲ་ཟེར་རེད། ད་ཉི་མ་ན་ན་ཟེར་ལེ་རེད། ད་ན་གི་ད་ཕ་ལ་ཤི་ནས་ད་དུས་ཚོད་གསར་པ་འགོ་ས་ལ་ཤི་བ་ན་ང་ཚོ་ད་བོད་རིགས་ཚོ་གི་ལོ་ཆུང་ཚོ་མ་གི་ཁེ་ཟི་ཕུ་ཡ་ཕ་མ་ཚོ་གི་ལོ་ཆུང་ཚོ་མ་ལ་སློབ་གསོ་ཡག་མོ་རྒྱག་ནས་ད་གཙོ་བོ་ངོ་མ་དེ་ང་ཚོ་གཙོ་བོ་གསུང་འདི་ང་ལ་སྐད་དང་ཡི་གེ་དེ་གོ་ཟེ་ཀུན་གྱི་དེ་ཚོའི་གསུང་དེ་གཙོ་བོ་རེད་ཡོད་དོ་གསུང་དེ། ད་འདི་ལྟ་སོ་ཡིན་ན་ང་ཚོའི་ཆ་རྐྱེན་ནི་བཟུང་དེ་དེ་ཕྱི་ཚོ་ཡར་རྒྱས་ནས་འགྲོ་ཞུ་དེ་དུ་མགོ་ལ་གསུང་མགོ་ལ་ཁེ་ཕི་རེ་དོ་ན་དེ་རེད། ང་ཚོ་ག་ལེ་ག་ལེ་གི་རེད། སྐད་དང་ཡི་གེ་གཉིས་ཀ་མ་ཁ་མ་ཁ་ན་དེ་སངས་རྒྱས་ཀྱི་བསྟན་པ་དེ་གི་དར་ཡིན་གི་སེམས་ཅན་ལ་བདེ་སྐྱིད་དེ་ཕན་ཐོགས་ཆེ་གི་དེ་འདྲ་ཡིན་ན་གོང་ན་མེད་པ་བླ་ན་མེད་པ་རེད་ཡོང་དེ། ད་ཁ་དྲོ་བཀྲ་ཤིས་ཁྱོད་ཚང་ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། འདི་ཇ་རིན་ཆེན་རྡོ་རྗེ་རེད། ཇ་ཡག་པོ་བཞེས་རོགས་གྱིས་ཨ། ཨོ་ཡ། ཨོ་ཡ། ད་ལྟ་ང་ལ་རྩིས་ཇི་ལྟར་ཉན་འདུག་མ་རེད་མ་རེད། དེ་ང་ཚོ་རྟེན་འབྲེལ་ཚོང་རྫས་ཙམ་རེད། ཁྱོད་ཁ་ཁ་ཚོ་ལ་བཞིན་ད་རེད། མ་རེད་མ་རེད་རྒན། དེ་རྟེན་འབྲེལ་ཚོང་རྫས་རེད། ཁྱོད་ཁ་ཁ་ཚོ་ང་ལ་རྟེན་འབྲེལ། དེ་ཅུང་མ་རེད་ལགས། ཅུང་མ་རེད་རྒན། ཁ་ཁ་ཚོ་ལ་བཞིན་ད། ཨོ་ཡ། ཡོད་དོ། ཅུང་ད་རེད། ཁྱོད་ཁ་ཁ་ཚོ་ལ་བཞིན་ད་རེད། ཨོ་ཡ། དེ་ཅུང་མ་རེད་རྒན། རྗེས་མ་མཇལ་ཡོང་ཨ་ལགས། ཨོ་ཡ། སྐུ་ཚེ་རིང་། ཁྱོད་བཀའ་དྲིན་ཆེ་ས། ཨོ་ཡ། སྐུ་ཚེ་རིང་ཨ། རྒན་ཁོང་སྐྱེས་དེ་སོང་ཟེར་ར་ཡ། ཁྱོད་རེ་ཡོང་དེ་ང་དགའ་འདུག་འདུག་ལགས་སོ་ལགས་སོ། ཡ་དེ་ནི་ང་ཚོ་དེ་ཙམ་བྱས་རེད། ཡ་རྒན་སྐུ་ཚེ་རིང་། འདི་ནི་མར་ཅིག་འགྲོ་རེད། དེ་ནི་ཡར་འགྲོ་ས་ད། ཡ་རྒན་དང་